དེ་རིང་ཕྱི་ཚེས་25ཉིན་གྱི་སྔ་དྲོ་ཕྱག་ཚོད་11ཐོག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཚོགས་ཁང་གསར་པའི་ནང་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་དང་། དམིགས་བསལ་སྐུ་མགྲོན་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་གཉིས་དབུ་བཞུགས་ཐོག་བཞུགས་སྒར་དུ་གནས་བཞུགས་དཀོན་མཆོག་བསྟན་འཛིན་ལགས་ཁོང་སྒེར་གྱིས་གསར་འཛུགས་གནང་བའི་ཐོན་མིའི་གཙུག་ལག་ཉིན་རེའི་རྒྱལ་སྤྱི་ཞེས་པའི་གསར་འགྱུར་བརྒྱུད་ལམ་དེ་ཉིད་དབུ་འབྱེད་གནང་སོང་། དམིགས་ཡུལ་དང་པོ། ང་ཚོས་ཉིན་རེའི་བརྗོད་གཞི་འདྲ་མིན་དང་འབྲེལ་གནས་ཚུལ་ཡག་སྡུག་དང་བཏང་སྙོམས་མང་པོ་ཞིག་སྤེལ་བཞིན་པའི་དམིགས་ཡུལ་གྱི་དཀྱིལ་སྙིང་དེ། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་ཟབ་མོ་ལྟར། བོད་ཕྱི་ནང་གི་བོད་མི་ཚོའི་ཁྲོད་མང་གཙོའི་ལྟ་བ་དང་འགྲོ་བ་མིའི་ཐོབ་ཐང་། རང་དབང་སོགས་བོད་མིའི་འཐབ་རྩོད་ཀྱི་རྩ་དོན་དུ་གྱུར་པའི་འདུ་ཤེས་དག་གང་ཐུབ་སྤེལ་རྒྱུ་དེ་སྲོག་ཤིང་དུ་འཛིན་རྒྱུ་དེ་ཡིན། དམིགས་ཡུལ་གཉིས་པ་ཞིག་ནི། ད་ལྟའི་རྒྱལ་སྤྱིའི་སྟེང་འབྱུང་བཞིན་པའི་གནས་ཚུལ་དག་གི་ཐད་བོད་ནང་གི་བོད་མི་ཚོས་རྒྱ་ནག་གི་འཁྱོག་བརྗོད་གཅིག་པུར་བརྟེན་མི་དགོས་པར་གནས་ཚུལ་རྟོགས་ཐུབ་པའི་རང་གི་བརྒྱུད་ལམ་གཞན་ཞིག་ཟུར་དུ་ཡོད་པ་བཟོ་རྒྱུ་དེ་ཡིན་པ། ད་ལྟའི་དུས་ཚོད་འདིར་དོན་ལ་དམག་མི་དང་གོ་ལག་ལས་གནས་ཚུལ་གྱི་འཐབ་རྩོད་འདི་ནི་ཉེན་ཁ་ཆེ་ཤོས་དང་། སྒེར་གཅོད་པ་ཚོས་ཀྱང་སྲོལ་རྒྱུན་གྱི་མནར་གཅོད་དང་བརྟག་ཞིབ་བརྙན་མིག་ལས་གནས་ཚུལ་རྫུན་སྒྲོག་བྱ་རྒྱུ་དེ་ཡིན་པ་ཤེས་ཡོད་ལ། འདིའི་ཐད་ནས་ང་ཚོའང་གནས་ཚུལ་འཐབ་རྩོད་ཆེན་པོ་འདིའི་ཁྲོད་ཞུགས་ཟིན་པ་ཡིན་ཞེས་ཞུས་ཆོག། རྩ་བའི་ཐོན་མིའི་གཙུག་ལག་ཉིན་རེའི་རྒྱལ་སྤྱི་ཞེས་པའི་གསར་འགྱུར་བརྒྱུད་ལམ་དེ་ཉིད་བོད་ནས་བཙན་བྱོལ་ལ་བྲོས་བྱོལ་གྱི་རིམ་པས་བསླབ་པ་མཐར་སོན་བྱུང་སྟེ་ཕྱག་ལས་འདྲ་མིན་གནང་མྱོང་མཁན་དཀོན་མཆོག་བསྟན་འཛིན་ལགས་ཁོང་སྒེར་གྱིས་སྤྱི་ལོ་2022ཟླ་བ་11པའི་ནང་དྲ་རྒྱའི་སྟེང་གསར་འཛུགས་གནང་ཟིན་པ་ཞིག་ཡིན་པ་དང་། དེ་ཡང་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་ཁྲོད་མང་གཙོའི་ལྟ་བ་དང་རང་དབང་སོགས་ཀྱི་འདུ་ཤེས་གང་ཐུབ་བསྐྲུན་རྒྱུའི་ཆེད་དུ་དང་། ད་ལྟའི་རྒྱལ་སྤྱིའི་སྟེང་བྱུང་བཞིན་པའི་གནས་ཚུལ་དག་རྒྱ་ནག་གི་འཁྱོག་བཤད་གཅིག་པུར་བརྟེན་མི་དགོས་པར་བོད་མི་ཚོས་རྟོགས་ཐུབ་པའི་དོན་དུ་ཙམ་མ་ཟད། ཉིན་རེའི་གསར་འགྱུར་བོད་ཡིག་དང་བོད་སྐད་རང་གི་ནང་དུ་མཁོ་སྤྲོད་བརྒྱུད་བོད་མིའི་ངོ་བོ་དང་ཆོས་རིག་གི་རྟེན་གཞི་གཙོ་བོ་སྐད་དང་ཡི་གེ་ཡིན་པ་དེ་སྲུང་སྐྱོབ་གནང་རྒྱུ་སོགས་ཀྱི་དོན་དུ་ཡིན་པ་རེད། ཨ་ནི་རྒན་ལགས་ཀྱིས་ད་ལྟའི་ཐོན་མིའི་གཙུག་ལག་ཉིན་རེའི་རྒྱལ་སྤྱི་གི་ད་བརྒྱུད་ལམ་བརྗོད་ར། རྩ་བའི་2022ཟླ་བ་11པའི་ནང་ཚུགས་ཚར་འདུག་ཨ་ལགས། ད་ཡང་ད་ལྟའི་ཆ་ལ་ད་དེ་དབུ་འབྱེད་གནང་དགོས་ཡ་གི་འདི་བར་གྱི་ད་དུས་ཚོད་ཅིག་བར་ཐག་འགྲོ་ཞིག་འདུག་ཨ་ལགས། ད་ཡང་འདི་སྐུའི་གོ་དོན་དང་འབྲེལ་ནས་ད་ཅིག་དབུ་འབྱེད་གནང་ཡ་གི་གནད་འགག་རེད། འདི་སྐོར་ལ་བིགས། ལགས་སོ་ལགས་སོ། དང་པོ་འགོ་བཙུགས་དུས་དངོས་གནས་ཀྱི་འདི་རིང་མཛད་སྒོ་བྱས་འཆར་གཞི་ཡང་ཡོད་མ་རེད། དེ་འདྲའི་སྤྱི་བཏང་གི་ད་དཔེ་དེ་ར། འདི་བརྒྱུད་རིམ་རོ་ཐུང་ཐུང་ཅིག་ཞུས་པ་ཡིན་ན། 2022ལོ་ལ་འགོ་དེ་ལ་ཡུ་ཁུ་རེན་དང་ར་ཤི་ཡ་གི་དམག་འཁྲུག་དེ་འགོ་བཙུགས་སོང་ཨ། ཏོག་དབྱིབས་ན་ཚ་གི་དཀའ་ངལ་དེ་དཔེ་འཛམ་གླིང་ཚང་མ་དཀའ་ངལ་སྤྲད་དེ་ཡོད་རེད་ད། མི་ཚང་མ་ཐང་ཆད་ཟེར། དེ་སྒང་ལ་ཡང་བསྐྱར་དམག་འཁྲུག་འགོ་བཙུགས་ཟེར་ར། དེ་བཞིན་དེ་ནས་ད་གང་ལྟར་གནས་ཚུལ་ཆེན་པོ་ཆགས་ཟེར། བོད་པ་ཚང་མ་གིས་ནི་བརྒྱུད་ལམ་མང་པོ་ནས་དེ་གནས་ཚུལ་དེ་རག་གི་ཐབས་ཤེས་འཐེན་དགོས་རེད། ལྷག་པར་དུ་ད་ཡུ་ཁུ་རེན་འགྲོ་ཞིག་ན་ང་ཚོ་དམིགས་བསལ་གྱི་འབྲེལ་བ་སྒང་ནས་བཤད་ན་ང་ཚོ་ར་ཤི་ཡ་ལ་འབྲེལ་བ་མེད་ན་ཡུ་ཁུ་རེན་ལ་འབྲེལ་བ་ཡོད་མ་རེད། ར་ཤི་ཡ་ལ་ཆོས་དང་རིག་གཞུང་དང་དེ་འདྲའི་སྒང་ནས་འབྲེལ་བ་ཡོད་དེ་རེད། ད་ཡིན་ནའི་ཕྱི་སྲིད་ཀྱི་ཆ་ནས་ད་ཕུ་ཊིན་ཡར་སླེབས་ནས་བཟུང་སྟེ་རང་བཞིན་གྱིས་ཁོ་ཚོ་གི་ཁ་ཕྱོགས་དེ་རྒྱ་ནག་ཕྱོགས་སོང་ར། ཁོ་རང་ཚོ་ཨེ་རུ་ཤི་ཡ་ཟེར་ཡ་དེ་བསྐྲུན་ཡ་གི་ཆེད་དུ་ཨ་ནི་ཨ་རི་དང་ནུབ་ཕྱོགས་དང་ཝེ་སི་ཊརན་དང་ཐག་རིང་པོ་བྱས། འོ་དེ་ཞིག་རྒྱ་ནག་དང་ཐག་ཉེ་པོ་ཁོ་ཚོ་དམིགས་ཡུལ་ཤོར་དེ་རྒྱ་ནག་ཚོ་ཤ་ཚ་སོང་བ་དང་རྒྱ་ནག་ལ་བརྩེ་བ་ཆེ་སོང་ཞིག་མ་རེད། འོ་དེ་གི་ཆེད་དུ་དུས་ཕྱིན་ནས་ནི། དེ་བཞིན་དུ་འདི་གར་སོགས་རང་བཞིན་གྱི་ལོ་རྒྱུས་ཀྱི་ཆ་ནས་དེ་འདྲ་ཞིག་ཡིན་ན་ཡང་ང་ཚོ་གནས་སྟངས་གཅིག་པ་ཆ་ནས་གནས་སྟངས་གཅིག་ང་ཚོ་ལ་བཙན་འཛུལ་བྱེད་ཡ་དང་ཁོ་ཚོ་ལ་བཙན་འཛུལ་བྱེད་ཡ་དེ་འདྲ་བོ་ཡིན་པའི་ཆ་ནས་རང་བཞིན་གྱི་བོད་པའི་གི་བཟང་སྤྱོད་ཀྱི་ཆ་ནས་མི་མང་པོ་ཅིག་གི་ད་དེ་ལ་ཤ་ཚ་དང་དེ་འདྲ་ཡོང་གི་འདུག་བ། དུས་ཕྱིན་ནས་མི་མང་པོ་གནས་ཚུལ་ཤེས་འདོད་ཡོད་རེད། དེ་བཞིན་དེ་དང་འབྲེལ་བའི་ད་གནས་ཚུལ་ཐུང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 ་རེད། ང་ཚོ་ཚོགས་པ་ཆུང་ཆུང་ཞིག་ཊེ་ལི་གྷ་རམ་ནང་ལ་ང་ཚོ་གྲོགས་པོ་རེད། གྲོགས་པོ་གི་ཚོགས་པ་ཞིག་དེའི་ནང་ལ་ང་ཚོ་ནམ་རྒྱུན་བཏང་གི་ཡོད། དེ་བཏང་ནས་ནི་2011ལོ་ལ་རྒྱ་གར་ལ་ཀ་2011མ་ཟེར་ཏེ། 2022ཟླ་བ་11གི་ནང་ལོགས་ལ་ཨ་ནི་ཚུར་རྒྱ་གར་ལ་སླེབས་དུས་དེ་བར་ནི་ཉི་མ་ཁ་ཤས་ང་དེ་བར་ཕྱི་རྒྱལ་ལ་ཡོང་དགོངས་དག་ངས་ཞུ་ཡ་དྲན་པ་ཞིག་ཨང་། དེ་བཏང་ཡ་དྲན་པ་བརྗེད་སོང་ཨ། དེ་གར་ས་དེ་བཏང་ཐུབ་མ་སོང་ཨ། བཏང་མ་ཐུབ་པ་བྱས་ནས་དེ་ནི་ང་རྒྱ་གར་ལ་ཚུར་སླེབས་དུས་མི་མང་པོ་གིས་ནི་དེ་གསར་འགྱུར་དེ་ག་བ་ཡོད་རེད་ཟེར་ཞུ་བ། དེ་ཚོགས་པ་ཆུང་ཆུང་དེ་ནང་ལ་ག་ས་ག་འགྲོ་དགོས་ཟེར་བ། དེ་བྱས་དེ་ནི་སྐད་ཆ་དྲིས་འདུག་ས། ཨ་ནི་དེ་ནི་ང་སེམས་ཤུགས་འགྲོ་འཕར་ནས་ནི་ངས་ཨོན་ལའིན་སྒང་ལ་ཡ་སྤེལ་ཡ་འགོ་བཙུགས་ཚར་རེད་ལགས་སོ། ཨང་དེ་འདྲ་ཞིག་རེད་ལགས་སོ། ལགས་སོ། ཨ་ནི་རྒན་ལགས་ད་ལྟའི་ཆ་ལ་ཡ་རྒན་ལགས་ཡི་བརྒྱུད་ལམ་འདི་ནང་ལོགས་ལ་ཡ་སྒེར་གཅིག་པོ་ཡིན་ན་ཡང་ཅིག་དེ་ལ་མཐུན་འགྱུར་རོགས་རམ་གནང་མཁན་མི་གཞན་པ་དེ་འདྲ་ཡོད་ན་ཨ་ནི་དཔལ་འབྱོར་གྱི་རྒྱབ་རྟེན་འགྲོ་དེ་གཙོ་བོ་གང་འདྲ་འགྲོ་ཞིག་གནང་གི་ཡོད་ན་སོ་ཚང་མ། ལགས་སོ་རེད། ད་ད་ལྟ་བར་དུ་སོ་སོ་གཅིག་པོ་རེད། ཡིན་ནའི་མཚམས་མཚམས་ལ་ཅིག་རོགས་པ་གཅིག་གཉིས་དང་དེ་འདྲའི་ལྷག་པར་དུ་ང་ཚོ་ཕྱི་རྒྱལ་གྱི་ཡོད་སོ་སོ་གི་འབྲེལ་ཡོད་དེ་ཚོ་ལ་མཚམས་མཚམས་རོགས་པ་གཅིག་དེ་འདྲའི་མང་པོ་ཅིག་ཡོད་འདུག་སློབ་སྦྱོང་གི་ཆ་ནས་མཚམས་མཚམས་གནས་སྟངས་དང་དེ་འདྲའི་ལྷག་པར་དུ་དཔལ་འབྱོར་དང་དེ་འདྲའི་གི་སྐོར་ལ་སླེབས་དུས་གནས་ཚུལ་མང་པོ་ཚིག་དང་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་འདུག་དུས་ཕྱིན་དེ་ནས་ཁོང་ཚོ་ལ་སྐད་ཆ་དྲི་ཡ་ལོ་དང་དེ་འདྲའི་མཚམས་མཚམས་ཡོང་གི་ཡོད། དུས་ཕྱིན་མི་མང་པོ་ཅིག་གིས་རོགས་པ་མང་པོ་བྱས་སོང་། ད་ཡིན་ན་ད་རེ་རེ་རེ་མིང་གཏོང་ཡ་དེ་གར་སོགས་རོ། དེ་འདྲ་རེད་ཤག་སྤྱི་ཚོགས་ལ་བཏང་དེ་རྐྱེན་པས་ཡང་དེ་འདྲ་ཞིག་རེད་ཤག་ད་ལྟ་ཉིན་རེའི་རྒྱལ་སྤྱི་ཟེར་ཡ་འདི་གི་ད་ད་ལྟའི་ཆ་ལ་ངོ་དེབ་སྒང་ལ་འདུག་ཨ། ལགས་སོ། ད་ལྟ་འདི་དྲ་ཚིགས་སྒང་ལ་སྤོར་གི་རེད་མ་རེད། དྲ་ཚིགས་སྒང་ལ་སྤོར་གི་ཡོད་ན་ད་ལྟ་བཟོས་ཚར་ཡོད་མ་རེད། བཟོས་ཡོད་ན་ཡང་འདི་དྲ་ཚིགས་ཁ་བྱང་ག་རེ་རེད། དེ་མ་ཡིན་པ་ཡང་ད་གིན་ཁྱོད་ཀྱི་འདི་མཉེན་ཆས་གཅིག་གི་བཟོ་ཡ་འགྲོ་སྐད་ཆ་འགྲོ་ཅིག་ དེ་ནས་ཅིག་འགྲོ་བསྡད་ཤག་དེ་གཅིག་ཡིན་ནི་དྲི་བ་གཅིག་དྲི་བ་གཞན་པ་དེ་ཡང་དེ་ད་དེ་ཟ་ཁང་གི་སྐོར་ར་ད་དེ་འདྲའི་གི་ངོ་ལ་འགྱུར་དགོས་ར་བ་ཚུར། དེ་ཡིན་དུས་ཙམ་པ་དེ་ཅིག་ཡང་ཁྱོད་རང་མི་སྒེར་གཅིག་པོ་ཟིག་གི་ཟ་ཁང་ལས་ཁུངས་ཟེར་ན་མི་འདུག་ད་ཟ་ཁང་ཆགས་ཀྱི་ཡོད་རེད། ཡང་མིན་ན་ཡང་ཅིག་ཚོགས་པ་གཞན་པ་ལ་འབྲེལ་བ་ཡོད་པ་དང་ཅིག་ཡང་མཉམ་འབྲེལ་ཡོད་པ་དང་ཅིག་ཡོད་ཅིག་དེ་འདྲའི་ཆགས་པ་ག་འདྲ་ཡིན་ན། རེད་ལགས་སོ། དྲི་བ་དང་པོ་དེ་ལ། ད་ལྟ་བར་དུ་ང་ཚོ་ནི་ད་ངོ་དེབ་དང་དེ་ནི་ཊེ་ལི་གྷི་རམ་བརྡ་འཕྲིན་དེ་མ་གཏོགས་བརྒྱུད་ལམ་གཞན་པ་ཡོད་མ་རེད། དེ་བྱས་དེ་ནི་ང་ཚོ་མཉེན་ཆས་བཟོ་ཡ་ཞིག་ཡོད་རེད་བ། དེ་རེ་བ་ཆེན་པོ་བརྒྱབ་བསྡད་ཡོད། མ་འོངས་པ་ལ་མཉེན་ཆས་བཟོ་ཡ་དེ་ཁ་པར་ནང་ལ་ཕབ་ལེན་བྱེད་ཐུབ་ཡ་ཞིག་ཡོད་རེད་བ། དེ་ཅི་བྱས་ན་ག་རེ་ཁྱད་པར་ཞིག་འདུག་ལབ་དུས་གནས་ཚུལ་རྒྱས་པ་གོ་ཡ་ཞིག་ཡོད་རེད་བ། དེ་དང་མཉམ་དུ་གནས་ཚུལ་རྙིང་པ་དེ་བང་རིམ་ལྟར་དུ་བསྡད་ཐུབ་ཡ་ཞིག་ཡོད་རེད་བ། ཉར་ཚགས་བྱེད་ཡ་ཐུབ་ཡ་གི་དེ་འདྲའི་གི་ཁྱད་པར་ཞིག་འདུག་དུས་སུ་བྱས་ནས་ནི་མི་ལ་ལྟ་ཀློག་བདེ་ཡ་དང་དེ་གནས་ཚུལ་ཉར་ཚགས་བྱེད་ཡ་གི་ཆེད་དུ་མ་འོངས་པ་ལ་མཉེན་ཆས་ཅིག་བཟོ་ཐུབ་ན་ཟེར་བའི་རེ་བ་ཡོད། ཡིན་ནའི་ད་ལྟའི་མཐུན་རྐྱེན་དང་དེ་འདྲའི་ཏག་ཏག་ཞིག་དགོས་རེད་བ། དེ་བྱས་དེ་ནི་དྲ་ཚིགས་དང་དེ་ནི་ད་ལྟ་བཟོས་མེད། ཡིན་ནའི་བཟོ་ཡ་གི་འཆར་གཞི་ཡོད། ཨ་ནི་མགྱོགས་པོ་བཟོ་ཐུབ་ན་བསམ་གི་ཡོད། དེ་ནི་ཅི་དེ་ནི་དྲི་བ་གཞན་པ་ཞིག་ག་རེ་འགོ། འདི་ད་ཁྱོད་རང་སྒེར་གྱི། ཨོ་ལགས་སོ་ལགས་སོ། རེད་རེད་སོ། ཡང་གཞན་དང་མཉམ་འབྲེལ་ཡོད་རྒྱུ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཡིན་ན། རེད་ལགས་སོ་ལགས་སོ། ད་ལྟ་བར་དུ་ད་དམིགས་བསལ་གྱི་ཚོགས་པ་གཞན་པ་དང་དེ་འདྲའི་དམིགས་བསལ་གྱི་ཞིག་འབྲེལ་བ་ཞིག་ཡོད་མ་རེད། དེ་བྱས་དེ་ནི་ད་ལྟ་བར་དུ་མི་སྒེར་གྱི་ལས་ཀ་དེ་བྱས་བསྡད་རེད་བ། ཡིན་ནའི་ད་མ་འོངས་པ་ལ་ནི་མི་གཅིག་ལ་བརྟེན་མ་དགོས་པ་བྱས་མི་གཞན་པ་བྱས་སྤྱིར་བཏང་ཁོ་ཐོགས་མེད་གཙུག་ལག་སློབ་གྲྭའི་སྤྱིར་བཏང་ཁོ་ཞིག་ཡིན་རྒྱུ་ཞིག་ཡོད་རེད་བ། ནི་དེའི་ནང་ལོགས་སུ་ཡིན་ནའི་ལས་ཀ་ཅིག་ཆགས་རྒྱུ་ཞིག་ཡོད་རེད་བ། དེ་འདྲའི་ཟིག་ཆགས་ཡ་གི་རེ་བ་བརྒྱབ་བསྡད་ཡོད། དེ་ད་ལྟའི་མཐུན་རྐྱེན་དང་དེ་འདྲའི་གི་དཔག་ནས་བྱས་ཡ་དེ་རེད་བ། རྩ་བའི་དེ་རིང་གི་མཛད་སྒོའི་ཐོག་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ཐོན་མིའི་གཙུག་ལག་ཉིན་རེའི་རྒྱལ་སྤྱི་ཞེས་པའི་གསར་འགྱུར་བརྒྱུད་ལམ་དེ་ཉིད་དབྱེ་ཞིབ་ཀྱི་རང་བཞིན་ལྡན་པ་ཞིག་ལ་ངོས་འཛིན་གྱིས་བསྔགས་བརྗོད་དང་འབྲེལ། འཛམ་གླིང་འགྱུར་ལྡོག་ཆེན་པོའི་དུས་སྐབས་འདིར་ང་རང་ཚོ་བོད་མི་རྣམས་ནས་རང་སོ་སོའི་ཁོར་ཡུག་གི་གང་ཟག་དང་ལུང་ཚན་ལྟ་གྲུབ་ཁོ་ནར་མགོ་འཐོམས་ནས་མ་བསྡད་པར། རྒྱལ་སྤྱིའི་ཁྲོད་ཀྱི་གནས་ཚུལ་ཡག་སྡུག་དག་ཤེས་རྟོགས་དགོས་གལ་ཡིན་པ་དང་། རྒྱ་ནག་གི་འཁྱོག་བཤད་དང་རྫུན་བཟོའི་གནས་ཚུལ་རིགས་ལ་ཡིད་གཟབ་ཀྱིས་ཁ་མདུན་ལ་ཕྱོགས་ཏེ་འབད་བརྩོན་གནང་དགོས་པ་མ་ཟད། མིས་བཟོས་རིག་ནུས་ཀྱི་རླབས་ཆེན་གྱི་དགེ་མཚན་དང་ནུས་པ་དག་གང་ཐུབ་ཤེས་ཐུབ་པ་བྱ་སྟེ། དེ་དག་གང་ཐུབ་བེད་སྤྱོད་གཏོང་དགོས་གལ་ཡིན་པ་སོགས་ཀྱི་སྐོར་གསུངས་སོང་། འགྲོ་བ་མིའི་ཤེས་ཡོན་ཟེར་མཁན་དེ་འགྲོ་བ་མིའི་དགོས་མཁོ་སྒྲུབ་ཡ་རེད་མ་གཏོགས་གཞན་པ་མི་ལ་སྡུག་པོ་བཏང་ཡ་མ་རེད་བ་ཡ། དེ་ང་ཚོ་ནང་ཆོས་ཡིན་པ་ན་ག་རེ་ཡིན་ནའི་ཁོ་རང་གི་དགོས་མཁོ་དེ་སྒྲུབ་ཀྱི་ཡོད་ན་ད་ག་རང་རེད། དེ་བྱེད་དུས་ད་དགོས་མཁོ་གི་བརྒྱ་ཆ་མང་པོ་ཅིག་ད་ལྟ་མིས་བཟོས་རིག་ནུས་ཀྱིས་སྒྲུབ་ཐུབ་ཀྱི་རེད། དེ་བྱེད་དུས་ང་ཚོ་དེ་ཡིན་གཅིག་མིན་གཉིས་ཀླད་པ་ནང་བླུག་དགོས་ཡ་མ་རེད། བླུག་ནི་བླུག་ཐུབ་ཀྱི་མ་རེད། འཛམ་གླིང་གི་ཤེས་རིག་ཡོངས་རྫོགས་མི་གཅིག་གི་ཀླད་པ་ནང་བཅུག་གི་ཡ་མ་རེད། ཐུབ་ཀྱི་ཡ་མ་རེད། དགོས་ཡ་ཟེར་གི་ཡ་མ་རེད། ཨ་ནི་ལྷག་པར་དུ་ད་ང་ཚོ་བོད་པ་ལ་ད་ལྟ་གི་དཀའ་ངལ་དེ་མུ་མཐུད་འདི་ཡོད་དེ་ཁག་མི་འདུག་སྔོན་མ་ང་ཚོ་གི་དེ་Industrial Revolution གི་སྐབས་ལ་ཡ་ད་ག་རང་ང་ཚོའི་ད་ལྟ་ཅིག་སེམས་ཁྲལ་ཆུང་གྲས་དེ་འཛམ་གླིང་ལ་བྱུང་བཞག་རེད། ཁོ་ཚོ་གི་དེ་འདྲའི་རླངས་འཁོར་ད་ལྟ་རླངས་པ་གི་འགྲོ་རྒྱུ་རི་ལི་དེ་འདྲའི་ཆེན་པོ་བཟོས་དུས་པད་ཊོན་མང་པོ་སྡེབ་གཅིག་ལ་དབོར་འགྲོ་གི་འདུག་ད་ནུབ་ཕྱོགས་ནང་ལ་ཧང་སང་ནས་ད་པད་མི་ལས་ཀ་ཤོར་གི་ཡོད་པ་དང་ད་འདི་གི་མ་འོངས་པ་ལ་གནོད་སྐྱེལ་གི་ཡོད་པ་ཅིག་མང་པོ་བཤད་བཞག་དུས་སྐབས་དེ་དུས་ཡིན་ནའི་ད་ད་ལྟ་དེ་དུས་ཚོད་དུ་ཡོད་ས་རེད། ཨ་ནི་དེ་ནས་ལྷག་པར་དུ་ད་ཉེ་ཆར་ང་ཚོའི་ལག་པ་ལ་ཁ་པར་དེ་སླེབས་ནས་ཕལ་ཆེར་ད་ང་ཚོའི་ཉིན་རེའི་འགྲོ་འདུག་སྤྱོད་གསུམ་ཡོངས་རྫོགས་ཁ་པར་ལ་བརྟེན་དགོས་ཆགས་ཡོད་པ་ཡིན་ནའི་དེ་ང་ཚོའི་ལས་ཀ་མང་འགྲོ་གི་འདུག་མ་གཏོགས་ཁྱད་ཤོར་གི་ཡོད་མ་རེད་གོ། དེ་བྱེད་དུས་ད་འགྲོ་བ་མིའི་གི་དགོས་མཁོ་མ་རྫོགས་བར་དུ་ལས་ཀ་རྫོགས་ཟེར་ཆེད་ཡོད་མ་རེད། ཁ་ཕྱོགས་འགྱུར་བ་ཐེབས་ཀྱི་རེད་པ། ད་གནའ་སྔ་མོ་གི་གདོད་མའི་མི་རིགས་ཀྱིས་ང་ཚོས་རྡོ་བརྡར་གྱིས་མེ་སྤར་ཡ་གི་དུས་ཚོད་དེ་དེའི་སྐབས་ལ་དེ་ཤེས་ཡོན་ཡག་པོ་ཞིག་རེད། དངོས་གནས་རེད། དེ་དྲན་གི་དེ་ཧང་སང་ཡ་རེད་པ། ཡིན་ནའི་དེང་སང་དེ་ཚོ་ལ་དེ་གི་བེད་སྤྱོད་མེད་པ་ནང་བཞིན་བྱས་བྱས་ད་མིས་བཟོས་རིག་ནུས་ཀྱི་དུས་སྐབས་དེ་ལ་སླེབས་དུས་ཨ་ནི་སྔ་མོའི་ང་ཚོའི་ཤེས་ཡོན་ལམ་ལུགས་དང་ཅིག་ལས་ཀ་བྱེད་སྟངས་མང་པོ་ཅིག་ཁོ་རང་བཞིན་གྱི་ནུས་མེད་ཆགས་ཀྱི་རེད། དགོས་མཁོ་ཟེར་མཁན་ཡོད་མ་རེད། དེ་འདྲའི་སོང་ཙང་ད་ངས་ཕྱི་ཕྱོགས་ལས་སྐབས་སྐད་ཆ་འདྲ་ཅིག་ཕར་ཁྲིད་མང་པོ་འདྲ་ཅིག་ཆགས་འགྲོ་གི་འདུག་སྟེ། ད་རྣམ་པ་ཚོ་གི་ཕྱག་ལས་ག་རེ་གནང་གི་ནས་ངེས་པར་དུ་ད་AI གི་ཊུལ་དེ་ཚོ་ཁྱེད་རང་གི་ལག་ཆ་རང་བཞིན་བེད་སྤྱོད་བཏང་ཐུབ་ཀྱི་ཡོད་ན་ཁྱེད་རང་རྗེས་ལུས་ཐེབས་ཡོད་མ་རེད། འཛམ་གླིང་འདི་སྒང་ལ། ཁྱེད་རང་གིས་དེ་བེད་སྤྱོད་བཏང་ཐུབ་ཀྱི་མེད་ན་ཁྱེད་རང་རྗེས་ལུས་ཤོར་རེད་པ། ཨ་ནི་དེ་ང་ཚོ་གི་རྟ་ཞོན་ནས་ལྡི་ལི་འགྲོ་གི་མེད། གནམ་གྲུ་བཏང་ནས་ལྡི་ལི་འགྲོ་གི་ཡིན་ཟེར་ཏེ་དེ་འདྲ་བོ་རང་ཚོ་ཆགས་ཀྱི་ཡོད་དུས། འདིའི་ཐུགས་སྣང་གནང་དགོས་དཔེ་གལ་ཆེན་པོ་རེད། རྣམ་པ་ཚོས་རེད་པ། དེའི་བཟོ་མཁན་དང་དེའི་ཚོགས་པ་དང་འདི་ག་རེ་ཡིན་འདི་དེ་གལ་ཆེན་པོ་ག་གེ་མ་རེད་གོ། རེད་པ། འདི་འདྲའི་སོང་ཙང་རྣམ་པ་ཚོས་གི་དེ་འདྲ་གི་མིས་བཟོས་རིག་ནུས་རེད་མ་དགོས་ཡོད་རེད། ཡིན་ན་ཡང་ད་དེ་སོ་སོའི་ཁ་ཕྱོགས་དང་ང་རང་ཚོ་བཙན་བྱོལ་བོད་མི་ནི་འདི་གི་ཅིག་ལྟ་བ་ལངས་ཕྱོགས་ལྷག་པར་ད་གིན་རྣམ་པ་ཚོས་གསར་འགྱུར་དེ་གའི་ཞིག་མཐོང་དགོས་ཡ་དེ་རེད། གསར་འགྱུར་སྤྱི་བཏང་ད་ང་ཚོ་དེ་BBC ཡིན་ན་རེད། CNN ཡིན་ན་རེད། ཆ་ཚང་ང་ཚོ་བོད་ཡིག་སྒང་ལ་ནེམ་བཞག་པ་དོན་དག་མགོ་མ་ཚོས་ལ་ད་དཀའ་ངལ་དེ་ཚོ་ཡོད་མ་རེད། ཡིན་ནའི་ཅིག་དབྱེ་ཞིབ་རང་བཞིན་དང་སོ་སོའི་གི་ཁ་ཕྱོགས་ཅིག་དགོས་ཀྱི་རེད་པ། ད་དེ་ཧ་ཅང་གལ་ཆེན་པོ་རེད། དེ་བཞིན་དྲུང་པར་བསྟན་འཛིན་ལེགས་བཤད་ལགས་ཀྱིས་གང་ཟག་སྒེར་གཅིག་གིས་གསར་འཛུགས་གནང་བའི་གསར་འགྱུར་བརྒྱུད་ལམ་འདི་ལྟ་བུ་ད་ཆ་དབུ་འབྱེད་གནང་ཚར་བའི་རྗེས་སུ་ཀློག་པ་པོའི་དགོས་མཁོ་ལ་དམིགས་ཏེ་ཕྱག་ལས་རྒྱུན་སྐྱོང་བྱ་དགོས་པའི་ལས་འགན་ཆེན་པོ་འཁྲི་ཡོད་པ་འགྲེལ་བརྗོད་ཀྱིས་བོད་མི་ཚོས་སྤྱི་ཚོགས་དྲ་རྒྱའི་རྙོག་གླེང་གི་གནས་ཚུལ་ནང་དུ་མ་ཚུད་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་Voice for the Voiceless་ཞེས་པ་དེ་ཡི་ནང་བཀའ་སློབ་ཕེབས་དོན་ལྟར་ཞི་བདེ་ལྷིང་འཇགས་ངང་བསྡད་རྒྱུའི་གནས་སྟངས་མེད་པར་བོད་ནང་གི་བོད་མི་ཚོས་མགྲིན་ཚབ་པ་གནང་དགོས་གལ་ཡིན་པ། དེ་བཞིན་དེང་དུས་ཆབ་སྲིད་ཀྱི་འགྱུར་འགྲོས་དང་བསྟུན་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་དང་བཅས་པ་སྲུང་སྐྱོབ་སླད་ཚང་མས་ཤུགས་སྐྱོན་དགོས་པ་སོགས་གསུངས་སོང་། ད་ལྟའི་ཆ་ལ་ཡིན་ན་ ད་1959་ནས་བྱས་བྱས། ད་ལྟ་བར་དུ་དུས་ད་ལྟ་བར་དུ་ང་རང་ཚོ་ནུས་པའི་སྒང་ལ་བེད་སྤྱོད་བཏང་བྱས་བྱས་རྒྱ་ནག་ཁ་གཏད་བཅག་ག་འགྲོ་གི་ཡོད་རེད་བ། ནུས་པ་དེ་ག་རེ་བོད་ཀྱི་ཆོས་དང་རིག་གཞུང་། སྐད། འདི་ཆགས་བསྡད་ཡོད་རེད། ཡིན་གཅིག་མིན་གཅིག་རེད་བ། ད་ལྟ་གི་རེད་བ། འཕོ་འགྱུར་ཆེན་པོ་འདི་ནང་ལོགས་ལ་ལམ་སང་ཁོ་རང་ང་ཚོའི་གི་བོད་ཀྱི་རྩ་དོན་འདི་འགྱུར་བ་ཐེབས་འགྲོ་ཡ་དང་རེད་བ། ལམ་སང་ཁོ་རང་ཅིག་འབྲས་བུ་ཐོན་ཐུབ་ཡ་གི་འདི་གནས་ཚུལ་མ་ཡིན་པའི་གི་ཐོག་ནས་ང་རང་ཚོ་ངོས་ནས་ཕུགས་རྒྱང་རིང་པོ་གི་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདི་ང་རང་ཚོ་གྲ་སྒྲིག་བྱེད་ས་དེ་ང་རང་ཚོ་ནུས་པ་འདི་མ་ཉམས་པ་བྱས་བྱས་རེད་བ། ནུས་པ་འདི་བདག་བཟུང་བྱེད་དགོས་ཡ་དེ་ངས་གནད་འགག་ཆེན་པོ་རེད་བསམ་གི། འདི་ནུས་པ་འདི་ཡོད་པ་ཡིན་ན་ང་ཚོ་ག་རེ་ཡིན་ནའི་ཡོང་སྲིད་པ་ཞིག་བྱེད་ཐུབ་ཡ་གི་སྐད་ཅིག་ཡོད་རེད།